ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་གཙོ་བྱས་པའི་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2642། རབ་གནས་ཤིང་ལུག་ལོ་བོད་ཟླ་7པའི་ཚེས་10དང་སྤྱི་ལོ་2015ལོ་སྤྱི་ཟླ་8པའི་ཚེས་25། རེས་གཟའ་མིག་དམར་རེད། གཞུག་ནས་ངས་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བྱ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་འོས་མི་གཞན་གཉིས་ཀྱིས་སོ་སོར་རང་ཉིད་སྲིད་སྐྱོང་འོས་མིར་ལངས་དགོས་པའི་དགོས་པ་དམིགས་ཡུལ་སོགས་མི་མང་ལ་ངོ་སྤྲོད་གནང་ཡོད་པ། མདོ་སྨད་རྔ་བའི་སློབ་གསོའི་ལས་ཁང་ཁག་གི་ནང་ལྐོག་ཟ་རུལ་སུངས་ཀྱི་ཉེས་དོན་ཐད་ཞིབ་བཤེར་བྱས་པ་བརྒྱུད། ལས་བྱེད་པ་མི་གྲངས་23ལ་ཉེས་ཆད་ཕོག་པ་སོགས་གསར་འགྱུར་དང་། དེ་བཞིན་ཨོ་སི་ཀྲོ་ལི་ཡའི་ནང་ཡོད་པའི་བོད་མིའི་གནས་སྟངས་ཀྱི་སྐོར་གླེང་མོལ་གནང་བ་སོགས་རིམ་པས་ང་ཚོའི་དེ་རིང་གི་ལས་རིམ་ཁག་ལ་གསན་གཟིགས་གནང་རོགས་ཞུ། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་འོས་མི་གཞན་གཉིས་ཀྱིས་སོ་སོར་རང་ཉིད་སྲིད་སྐྱོང་འོས་མིར་ལངས་དགོས་པའི་དམིགས་ཡུལ་སོགས་མི་མང་ལ་ངོ་སྤྲོད་གནང་ཡོད་པའི་གནས་ཚུལ་ཐོན་འདུག། ཟླ་བ་འདིའི་ཚེས་20ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ནས་ཁོང་སྲིད་སྐྱོང་འོས་མིར་ལངས་དགོས་པའི་དགོས་པ་རྒྱུ་མཚན་ངོ་སྤྲོད་ཀྱི་གཏམ་བཤད་ཐོག་མ་དེ་གནང་ཡོད་པ་དང་། དེ་ནས་ཚེས་22ཉིན་རྒྱལ་ས་ལྡི་ལི་ལ་ཆེད་ཕེབས་ཀྱིས་ལྡི་ལིའི་ནང་དུ་རྒྱ་གར་གྱི་མཐོ་སློབ་ཁག་འགྲིམ་བཞིན་པའི་བོད་པའི་སློབ་མ་ཚོར་གཏམ་བཤད་གནང་བའི་ནང་། དེ་སྔ་བོད་ཀྱི་ལོ་རྒྱུས་ནང་བོད་ལ་ནང་ཁུལ་དུ་རྡོག་རྩ་གཅིག་སྒྲིལ་བྱེད་མ་ཐུབ་པའི་རྐྱེན་གྱིས་བོད་རང་བཙན་ཤོར་བ་དང་། ད་ཆ་ཡང་བོད་པའི་སྤྱི་ཚོགས་ནང་དབུ་མའི་ལམ་དང་རང་བཙན་ལྟ་བ་ལམ་ཕྱོགས་མི་འདྲ་བའི་ཐོག་རྩོད་པ་ཁོ་ན་བརྒྱབ་ནས་བསྡད་ན་ལས་དོན་ལ་འཐུས་ཤོར་འགྲོ་གི་ཡིན་པ་བཅས་ཀྱི་ལོ་རྒྱུས་བསླབ་བྱ་བླངས་ནས། ད་ལྟ་ལམ་ཕྱོགས་མི་འདྲ་བ་ཕན་ཚུན་གཅིག་ཕན་གཅིག་གྲོགས་ཀྱི་ཐོག་ནས་བོད་ཀྱི་དཀའ་ངལ་སེལ་ཐབས་བྱ་དགོས་པའི་སྐོར་སོགས་གསུངས་ཡོད། བཙན་བྱོལ་བོད་པའི་སྤྱི་ཚོགས་ནི་དམངས་གཙོའི་སྤྱི་ཚོགས་ཤིག་ཡིན་པས། དེའི་ནང་ལྟ་བ་མི་འདྲ་བ་དང་ལམ་ཕྱོགས་མི་མཐུན་པ་ཡོང་བ་ནི་དམངས་གཙོའི་ཁྱད་ཆོས་ཡིན་པ་དང་ཆོས་ཉིད་ཀྱང་རེད། འོན་ཀྱང་བོད་ཀྱི་དཀའ་ངལ་དེ་སེལ་ཐབས་བྱེད་པར་གཙོ་བོ་རྒྱ་ནག་དང་ལྷན་དུ་གྲོས་མོལ་གྱི་ལམ་ནས་བྱེད་རྒྱུ་ལས་ཐབས་ལམ་གཞན་མེད་པའི་གནས་ཚུལ་ངོ་མ་དེ་ཚང་མས་ཤེས་དགོས་པ་རེད་ཅེས་སོགས་གསུངས་འདུག། དེ་བཞིན་སྲིད་སྐྱོང་འོས་མི་བོད་ཀྱི་93ལས་འགུལ་ཚོགས་པའི་ཚོགས་གཙོ་ཨ་ཚོགས་ཀླུ་མཁར་བྱམས་ལགས་ཀྱིས་ཟླ་བ་འདིའི་ཚེས་21ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་སློབ་ཆེན་ཁག་ཏུ་སློབ་སྦྱོང་བྱེད་བཞིན་པའི་སློབ་མ་200ལྷག་ལ་རང་ཉིད་སྤྱི་ལོ་2016ལོའི་སྲིད་སྐྱོང་འོས་མིར་ལངས་དགོས་པའི་རྒྱུ་མཚན་དང་དགོས་པ་སོགས་ཀྱི་ཐད་གཏམ་བཤད་གནང་བ་དང་། ཁོང་གི་གཏམ་བཤད་ལ་ཉན་མཁན་ཁྲོད་ཀྱི་བུ་མོ་སློབ་ཕྲུག་ཅིག་གིས་གསུངས་རྒྱུར། ང་རང་ལ་མཚོན་ན་ཨ་ཚོགས་ཀླུ་མཁར་བྱམས་ལགས་ཀྱིས་བསམ་བློ་གསར་བ་ཞིག་ཁྱེར་ནས་མི་གཞན་དང་མ་འདྲ་བའི་ལྟ་བ་ཞིག་བཟུང་ཡོད་པ་དེར་བརྩི་བཀུར་ཞུ་བཞིན་ཡོད། དེ་རིང་ཁོང་གིས་གསུངས་པ་ནང་བཞིན་འཛམ་གླིང་འདིའི་ནང་ང་ཚོ་བོད་ལ་ཡང་རང་བཙན་གཙང་མ་ཞིག་དགོས་ཟེར་བའི་སྐད་ཆ་ཞིག་ཆགས་ཡོད་པ་དང་། མ་འོངས་པར་ཅི་ཞིག་བྱུང་མིན་མི་ཤེས་ཀྱང་རེ་བ་ཞིག་བསྐྲུན་ཐུབ་ཀྱི་རེད་ཅེས་པའི་བཤད་སྟངས་དང་། ཁོང་གི་ལྟ་བ་དེ་ངས་བདེན་པ་ཞིག་ལ་ཡིད་ཆེས་བྱེད་ཀྱིན་ཡོད་ཟེར། དེ་བཞིན་ཡང་སྤྱི་ལོ་2016ལོའི་སྲིད་སྐྱོང་འོས་མི་གཞན་ཞིག་སྟེ་བོད་མིའི་སྤྱི་མཐུན་ཚོང་ལས་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་བཀྲ་ཤིས་དབང་འདུས་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་མི་མང་ལ་གསུང་བཤད་གནང་སྐབས། གཙོ་བོ་ཞིག་ནི་བོད་རྒྱ་གྲོས་མོལ་བསྐྱར་གསོ་བྱེད་པ་དང་། དེར་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་ཀྱིས་ནུས་ཤུགས་ཆེ་རུ་བཏང་ནས་རྒྱ་ནག་ལ་གནོན་ཤུགས་སྤྲོད་དུ་འཇུག་དགོས། གོང་ས་མཆོག་གི་སྐུ་ཕྱྭའི་སྲུང་སྐྱོབ་ཀྱི་ནུས་པ་ཇེ་ཆེར་གཏོང་བ། བཙན་བྱོལ་བོད་མིའི་གཞིས་ཆགས་ཁག་སྲ་བརྟན་ལས་གཞི་རྒྱ་ཆེར་སྤེལ་བ། ཨ་རི་དང་ཡོ་རོབ་སོགས་ནས་བོད་མིའི་གྲོང་ཚོ་གསར་སྐྲུན་གནང་ཐབས་སོགས་གསུངས་ཡོད། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལྡི་ལི་གི་བོད་མིའི་གཞིས་སྒར་དུ་མི་མང་ལ་དབུ་མའི་ལམ་གྱི་སྐོར་གསུང་བཤད་གནང་བའི་ཐད་དཔལ་ལྡན་རྒྱལ་གྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་གོ་སྒྲིག་བྱས་ཡོད། དེ་ཡང་ཟླ་བ་འདིའི་ཚེས་22ཉིན་རྒྱ་གར་རྒྱལ་ས་ལྡི་ལི་གི་ཉེ་འཁྲིས་སུ་ཡོད་པའི་བོད་མིའི་གཞིས་སྒར་བསམ་ཡས་གླིང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་དབུ་མའི་ལམ་གྱི་སྐོར་མི་མང་ལ་འགྲེལ་བརྗོད་གནང་འདུག། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྤྱི་ཚོགས་ཁྲོད་དུ་བརྒྱ་ཆ་51གིས་མ་གཏོགས་དབུ་མའི་ལམ་གྱི་སྐོར་ཤེས་རྟོགས་མེད་པ་རེད། དེ་བས་ང་ཚོས་དབུ་མའི་ལམ་གྱི་སྐོར་ལ་ཡིག་ཆ་གསར་བ་བཏོན་ནས་འགྲེམས་སྤེལ་བྱས་པ་ཡིན་ཞེས་ཁོང་གིས་གསུངས་དོན། ད་འདི་ནས་ང་ཚོ་ཡིག་ཆ་ཡིན་པ་ཡིན་ན་ཡང་ཡིག་ཆ་གསར་པ་བཟོ་དགོས་འདུག་ཟེར་བྱས། ཨིན་ཇི། རྒྱ་ཡིག། བོད་ཡིག། ད་འདིར་འཇར་མན་སྐད་དང་སྐད་མང་པོ་ལ་བསྒྱུར་བྱས། ཨ་ནི་ཡིག་ཆ་གསར་པ་བཟོས་བྱས་བཀྲམ་བསྡད་དགོས་པ་རེད། ཡང་ཁོང་གིས་བོད་ཀྱི་བླ་ཆེན་ཁག་གིས་དབུ་མའི་ལམ་གྱི་སྐོར་ངོ་སྤྲོད་བྱས་པའི་བརྙན་འཕྲིན་ཞིག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་ཀྱིས་འགྲེམས་སྤེལ་བྱས་ནས་སྤྱི་ཚོགས་ནང་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཡོད་པའི་སྐོར་འགྲེལ་བརྗོད་བྱས་འདུག། དེང་སྐབས་ཐེངས་རྗེས་མའི་སྲིད་སྐྱོང་འོས་འདེམས་ཁྲོད་དུ་ཞུགས་རྒྱུ་ཡིན་པའི་སྲིད་སྐྱོང་འོས་མི་ཁ་ཤས་ཐོན་ནས་རང་རང་གི་བསམ་ཚུལ་དང་སྲིད་སྐྱོང་ལ་འོས་བླུག་དགོས་པ་སོགས་ཀྱི་ཐོག་འགྲེལ་བརྗོད་བྱེད་བཞིན་ཡོད་ན་ཡང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཐེངས་རྗེས་མའི་སྲིད་སྐྱོང་འོས་འདེམས་ཀྱི་འགྲན་བསྡུར་ཁྲོད་དུ་ཞུགས་རྒྱུ་ཡིན་པ་གཞུང་འབྲེལ་གྱི་གསལ་བསྒྲགས་གང་ཡང་བྱས་མེད་པ་རེད། ཡིན་ན་ཡང་གནད་དོན་དབྱེ་ཞིབ་པ་ཚོས་ཁོང་སྲིད་སྐྱོང་གི་འོས་འགྲན་ནང་ཞུགས་རྒྱུ་ཡིན་པར་ཚོད་དཔག་བྱེད་བཞིན་ཡོད་པ་རེད་འདུག། མདོ་སྨད་རྔ་བའི་སློབ་གསོའི་ལས་ཁང་ཁག་གི་ནང་ལྐོག་ཟ་རུལ་སུངས་ཉེས་དོན་ཞིབ་བཤེར་བྱས་པ་བརྒྱུད། ལས་བྱེད་པ་མི་གྲངས་23ལ་ ཉེས་ཆད་ཕོག་པ་ཀྲུང་གོའི་བོད་ལྗོངས་དྲ་བ་ཞེས་པས་ཟླ་བ་འདིའི་ཚེས་23ཉིན་གནས་ཚུལ་སྤེལ་འདུག། གནས་ཚུལ་ནང་བརྗོད་ན། རྔ་བ་ཁུལ་སྒྲིག་ཁྲིམས་ཞིབ་བཤེར་ལས་ཁུངས་ནས་རྒྱུས་ལོན་བྱས་པ་ལྟར་ན། ད་ལོ་སྤྱི་ཟླ་5པ་ནས་བཟུང་རྔ་བ་ཁུལ་གྱི་སློབ་གསོ་མ་ལག་གི་རུལ་སུངས་ཉེས་དོན་ཐད་ཞིབ་བཤེར་ཐག་གཅོད་ཁྲོད། རྫོང་དང་ཁུལ་རིམ་པའི་སློབ་གསོའི་ལས་ཁུངས་10ཚུད་ཡོད་པ་དང་། མི་གྲངས་23ལ་སྒྲིག་འཛུགས་ཀྱིས་ཞིབ་བཤེར་ཐེབས་པའི་ནང་། རྫོང་རིམ་པའི་ལས་བྱེད་པ་བཞི་དང་ཁུལ་རིམ་པའི་ལས་བྱེད་པ་11། ལས་བྱེད་པ་དཀྱུས་མ་བརྒྱད་བཅས་ཡོད་ཟེར། དེ་དག་གིས་རྒྱུ་རྔན་ལྐོག་ལེན་དང་ལེགས་སྐྱེས་མ་དངུལ་བླངས་པ། ས་འཁྱེར་ལྐོག་ལེན། སྤྱི་དབང་སྒེར་གཅོད་སོགས་ཀྱི་ནག་ཉེས་བསགས་ཡོད་ལ། ཉེས་འབྲེལ་མ་དངུལ་ཁྱོན་བསྡོམས་ས་ཡ་གཉིས་ར་འབུམ་བཞི་ལྷག་ལ་སླེབས་ཡོད་ཟེར། ད་གཞུག་ནས་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རིག་འཚོ་མ་ཟིན་པའི་ནད་པ་ཉམ་ཐག་ཚོར་རོགས་རམ་གྱི་སྤྱི་ཚོགས་ཞབས་ཕྱིའི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས་ཞུ། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་ཐོག་སྒང་ཏོག་ནང་གི་གྲོང་ཁྱེར་སྟག་གདོང་ནང་རྟེན་གཞི་བྱས་པའི་མ་ཡལ་མུ་སང་རིག་འཚོ་མ་ཟིན་པའི་ནད་པ་གསོ་བཅོས་ཁང་དུ་ནད་པ་དང་ལས་བྱེད་ཁྱོན་མི་གྲངས་30ལྷག་ལ་ཞལ་ལག་དུས་གཅིག་དང་ཉིན་རེའི་དགོས་གལ་རིགས་བགོ་འགྲེམས་ཀྱིས་སྤྱི་ཚོགས་ཞབས་ཞུའི་ལས་འགུལ་ཞིག་སྤེལ་གནང་ཡོད་པ་རེད་འདུག། སྤྱིར་སྒང་ཏོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་གོང་ས་མཆོག་གི་སྐུའི་གྱ་སྟོན་དང་འབྲེལ་བའི་ཉ་ཚེ་ཐར་སྐུ་རླུང་དར་འཛུགས་མཆོད་རྟེན་དབུ་དཀར་ཞབས་རིམ་གསོག་སྒྲུབ་དང་ནད་པར་ཁྲག་སྦྱིན་པ་གཏོང་རྒྱུའི་ལས་འགུལ་མང་དག་ཞིག་སྤེལ་ཡོད་པ་བཞིན། ད་རེས་ས་གནས་ཀྱི་ཉམ་ཐག་མགོན་མེད་དང་དབང་པོ་སྐྱོན་ཅན་གསོ་བཅོས་ཁང་ལ་བཟའ་བཅའི་རིགས་སྦྱིན་པ་གཏོང་བ་དེ་ཡང་གོང་ས་མཆོག་དགུང་གྲངས་80ར་ཕེབས་པའི་སྐུའི་གྱ་སྟོན་གྱི་ལས་འཆར་གྱི་ཆ་ཤས་ཤིག་ཡིན་སྐོར་ས་གནས་གཞོན་ནུའི་ཚོགས་གཙོ་སྦྱིན་པ་ཕུན་ཚོགས་ལགས་ནས་འགྲེལ་བརྗོད་གནང་དོན། ད་ནི་ང་ཚོས་ཀྱི་དེ་བྱེད་དགོས་རྒྱུ་མཚན་དེ་ག་རེ་ཞུས་པ་ན། ཁ་སང་ང་ཚོའི་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་སྐབས་སུ་ལ་ཡ་དེའི་བཅར་བྱས་ནས་ཨ་ནི་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་ཞལ་ལག་ག་རེ་མཉེས་པོ་ཡོད་པ་ལ་ཅིག་བཀའ་འདྲི་ཞུས་དུས་ཨ་ནི་ཚང་མས་ཀྱི་ཨ་ནི་བཞེས་མོག་ཁོ་རང་ཚོ་བཞེས་མོག་མཆོད་ཡ་གི་འདོད་པ་ཞེ་པོ་ཞིག་འདུག། འདི་ཡིན་ཙང་ཨ་ནི་ད་ནི་སྒང་ཏོག་ས་གནས་གཞོན་ནུ་ངོས་ནས་ཨ་ནི་ང་རང་ཚོ་ཚང་མ་དེར་ཡོང་བྱས་ཨ་ནི་ཉམ་ཐག་དེ་གས་ལ་ཡ་ཨ་ནི་ཅིག་གི་བཞེས་མོག་འདུག་ཟེར་བྱས་ཚང་མ་ལ་གོ་སྒྲིག་ཞུས་པ་ཡིན། ཨ་ནི་འདི་གཅིག་པོ་མ་ཡིན་པ་ཨ་ནི་ཁོ་རང་ཚོ་ལ་ཨ་ནི་ཅིག་གི་ནམ་ཞག་རྒྱུན་དུ་ཨ་ནི་ཅིག་གི་ཅིག་འཕྲོད་བསྟེན་བྱེད་ཡག་གི་ཆེད་དུ་ཨ་ནི་ཅིག་ཅ་ལག་དེ་ཚོ་ཨ་ནི་ཅིག་ཌི་ཊོལ་རེད། ཨ་ནི་ཅིག་གི་སོ་རོབ་བྱས་ཨ་ནི་ཕི་ནལ་བྱས་ཨ་ནི་དེ་དེ་བཞིན་གྱི་ཨ་ནི་ཅིག་གི་ཇ་པ་ཏི་རེད། ཨ་ནི་ཅིག་གི་ཅི་ནི་དང་ཨ་ནི་དེ་སྣུམ་དང་དེ་འདྲའི་རིགས་མང་པོ་ཅིག་ཨ་ནི་ད་རིང་ང་རང་ཚོ་ས་གནས་གཞོན་ནུ་ངོས་ནས་འདུག་སེ་ད་རིང་དེ་ལ་ཡ་གོ་སྒྲིག་ཞུས་ཡོད་ཟེར་ཞུ་ཡ་ཡིན། དེ་བཞིན་ཡང་ཁོང་ནས་མུ་མཐུད་འགྲེལ་བརྗོད་གནང་ཡག་ལ། ང་རང་ཚོའི་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་ནས་ལས་འགུལ་ཇི་འདྲ་ཞིག་སྤེལ་རུང་དེ་ང་རང་ཚོའི་སྤྱི་ཚོགས་ཙམ་མིན་པར་རྒྱ་ཆེ་ས་ནས་ང་ཚོའི་གནས་ཡུལ་རྒྱལ་ཁབ་ཀྱི་ཡུལ་མི་ཉམ་ཐག་ལ་ཡང་ཕན་རླབས་བསྐྲུན་ཐུབ་རྒྱུའི་འབད་བརྩོན་གནང་དགོས་སྐོར་དང་། ཡང་མ་འོངས་པར་ས་གནས་གཞོན་ནུའི་ངོས་ནས་ས་གནས་ཀྱི་ཕྲུ་གུ་ཉམ་ཐག་ཁག་ཅིག་ལ་རོགས་སྐྱོར་གནང་རྒྱུའི་ལས་འཆར་ཡོད་སྐོར་ཁོང་ནས་མུ་མཐུད་འགྲེལ་བརྗོད་གནང་གི་འདུག། ལས་འགུལ་འདི་གནད་འགག་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་འདི་གཅིག་པུ་མ་ཡིན་པའི་ཨ་ནི་ང་རང་ཚོ་ངོས་ནས་ད་ལྟ་ཨ་ནི་ད་ལྟའི་མ་འོངས་པ་ལ་ཡ་ཨ་ནི་ཅིག་ཡང་དེ་འདྲའི་ཡང་ཕྲུ་གུ་ཅིག་ཕ་མ་མེད་སྐྱོ་དེ་འདྲའི་མང་པོ་ཅིག་ཡང་དེ་འདྲའི་ཚོགས་པ་དེ་འདྲའི་གཉིས་གསུམ་ཙམ་འདུག་ར། ཨ་ནི་དེ་ཚོ་ལ་ཡ་ཨ་ནི་ང་རང་ཚོ་ངོས་ནས་ཅིག་ཡང་དེ་ཡང་རོགས་པ་བྱེད་ཡག་གི་ཨ་ནི་དེ་འདྲའི་མ་འོངས་པ་འཆར་གཞི་དེ་འདྲའི་འདྲ་བོ་ཅིག་ཡོད་ལགས། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དེ་ནས་བོད་ཀྱི་རྩོམ་པ་པོ་ཞིག་གིས་ལྕགས་རྟ་ཞོན་ནས་བོད་ཁམས་ཡོངས་ལ་སྐོར་སྐྱོད་ཀྱི་འགྲུལ་བཞུད་དེ་མདོ་དབུས་ཁམས་གསུམ་གྱི་ས་ཆ་མང་བོ་ཞིག་བརྒྱུད་ནས་ཟླ་བ་གཅིག་ལྷག་གི་རྗེས་སུ་ད་ལྟ་མཚོ་སྔོན་ལ་ཕྱིར་ལོག་གི་ལམ་ཁ་ན་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིག་བཀོད་སྒྲིག་བྱས་ཡོད། ད་ལོའི་སྤྱི་ཟླ་4པའི་ཚེས་2ཉིན་མཚོ་སྔོན་གྱི་མདོ་སྨད་ཟི་ལིང་གྲོང་ཁྱེར་ནས་བོད་ཀྱི་རྩོམ་པ་པོ་ཕུན་ཚོགས་རྒྱལ་དང་སྨྱུག་མིང་ལ་མི་ལ་ཙི་ཙི་ལགས་ནས་མགོ་ནག་བོད་པའི་ཕ་ས་ང་ཡི་མདོ་དབུས་ཁམས་གསུམ་ཞེས་པའི་བོད་ཁམས་ཡོངས་ལ་ལྕགས་རྟ་ཞོན་ནས་སྐོར་སྐྱོད་བྱེད་རྒྱུའི་འགྲུལ་བཞུད་དེ་འགོ་བཙུགས་པ་བཞིན། ཀན་སུའུ་དང་སི་ཁྲོན་ཡུན་ནན་ཞིང་ཆེན་བཅས་ཀྱི་ནང་ཡོད་པའི་བོད་མདོ་དབུས་ཁམས་གསུམ་གྱི་ས་ཆ་མང་བོ་ཞིག་གི་རི་ཆུ་ནགས་གསུམ་བརྒྱུད་ནས། ས་ཁུལ་དེ་དག་ན་འཚོ་གཞེས་ཀྱི་བོད་མི་སྤུན་ཟླ་ཚོའི་ཉིན་རེའི་འཚོ་བའི་གནས་སྟངས་མང་བོ་ཞིག་རྒྱུས་ལོན་གནང་ཐུབ་ཡོད་པ་མ་ཟད། ལྷག་པར་དུ་བོད་ཀྱི་ས་ཁུལ་མི་འདྲ་བའི་ནང་རིག་གནས་གསར་བརྗེ་ཆེན་མོའི་སྐབས་སུ། གཏོར་བརླག་བྱས་པའི་དགོན་སྡེ་མང་བོ་ཞིག་དངོས་སུ་མིག་གིས་མཐོང་ཡུལ་དུ་གྱུར་པ་མ་ཟད། ཤུལ་ལྷག་གི་གནའ་ཤུལ་དངོས་རྫས་མང་བོ་ཞིག་གཞུང་ཕྱོགས་ཀྱི་རིག་དངོས་སྲུང་སྐྱོབ་ཀྱི་གྲས་སུ་བཞག་ཡོད་ཀྱང་། དོན་དངོས་སུ་བདག་པོ་རྒྱག་མཁན་གང་ཡང་བྱུང་མེད་པར་ས་ཆུར་འཐིམ་བཞིན་ཡོད་པ་དེ་དག་ནི་ཁོང་གི་ཐེངས་འདིའི་འགྲུལ་བཞུད་རིང་མོའི་ལམ་གྱི་སེམས་བསྡུས་སུ་གྱུར་ཡོད་པ་རེད། ད་ལོའི་སྤྱི་ཟླ་6པའི་ཚེས་21ཉིན་ཕུན་ཚོགས་རྒྱལ་ལགས་མ་བསྒྲིགས་རྟེན་འབྲེལ་རང་འགྲིག་གིས་སྟོད་མངའ་རིས་ཀྱི་གངས་རིན་པོ་ཆེའི་འདབས་སུ་སླེབས་པའི་ཉིན་དེ་ནི་ཏག་ཏག་གོང་ས་མཆོག་གི་སྐུའི་གྱ་སྟོན་གྱི་ཉིན་མོ་དང་འཁེལ་ཡོད་པས། སྐབས་དེར་ཁོང་གིས་འདི་ལྟར་གསུངས་ཡོད། ད་ལྟ་ང་གངས་རིན་པོ་ཆེ་གི་མདུན་ན་ཡོད། ང་ཡུལ་ནས་ལ་མ་ཕྱིན་ར། དེ་རིང་ར་ཉི་མ་80ཐམ་པ་རེད། 80ཐམ་པ། དེ་རིང་སྤྱི་རྩིས་གི་ཟླ་6པའི་ཚེས་21རེད། འདི་ང་རང་གི་སེམས་ནས་མ་བསྒྲིགས་རང་འགྲིག་གི་རྟེན་འབྲེལ་ཡག་པོ་ཞིག་ཏུ་བཟུང་ཡོད། དེ་རིང་གི་བཀྲ་ཤིས་པའི་ཉིན་མོ་འདི། དེ་རིང་བོད་ཀྱི་ཉིན་མོ་འདི་ལ། བོད་ཁ་བ་ཅན་ལ་ བཀྲ་ཤིས་བདེ་ལེགས་ཡོང་བའི་སྨོན་འདུན་ཞུ། བོད་ཁ་བ་ཅན་ལ་བདེ་སྐྱིད་ཀྱི་ཉི་མ་འཆར་བའི་སྨོན་འདུན་ཞུ། སྨོན་འདུན་དང་རེ་བ་སྙིང་ཁོང་རུས་པའི་གཏིང་ནས་ཞུ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ལྷ་རྒྱལ་ལོ། ལྷ་རྒྱལ་ལོ། དེ་བཞིན་ཕུན་ཚོགས་རྒྱལ་ལགས་ཀྱིས་སྟོད་མངའ་རིས་ན་ཡོད་པའི་གུར་གེ་རྒྱལ་རབས་མཁར་ཤུལ་དུ་སླེབས་སྐབས་དེའི་ད་ལྟའི་གནས་སྟངས་འདི་ལྟར་གསུངས་ཡོད། ད་ལྟ་ང་ཡོད་ས་འདི་ལོ་ངོ་800་གི་ལོ་རྒྱུས་ལྡན་ནོ་གི་གནའ་བོའི་གུ་གེ་རྒྱལ་རབས་ཀྱི་བོད་ཀྱི་གུ་གེ་རྒྱལ་རབས་ཀྱི་གུ་གེ་མཁར་ཤུལ་རེད། མཁར་ཤུལ་འདི་ན་ད་ལྟ་དགོན་པ་ལྷ་ཁང་བཞི་དེ་མོ་ཟིག་མཇལ་རྒྱུ་ཡོད་གི། ལྷ་ཁང་བཞི་བོ་ལྷ་ཁང་དཀར་པོ་དང་དམར་པོ་འཇིགས་བྱེད་ལྷ་ཁང་དང་སྒྲོལ་མ་ལྷ་ཁང་རེད། ལྷ་ཁང་དེ་དག་གི་ལྷ་རྟེན་ཆོས་གསུམ་སྔོན་ཆད་རིག་གསར་སྐབས་ར་བཅོམ་བཏང་ཟིག་རེད་དྲ། ཕྱི་སྣོད་ཀྱི་ལྷ་ཁང་གི་ངོས་ན་ཡོད་ནོ་གི་ལྡེབས་བྲིས་ཐམས་ཅད་ད་ལྟ་ད་དུང་གསོན་ཉམས་དོད་པའི་ངང་ར་མཇལ་ཐུབ་གི། ལྡེབས་བྲིས་དེ་དག་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟིག་ནོ། ད་ལོ་རབས་60་པ་གི་ནང་ནས་རྒྱལ་ཁབ་ཀྱི་རིམ་པ་དང་པོ་གི་རིག་དངོས་སྲུང་སྐྱོབ་ཀྱི་གནས་ཡིན་ཟེར་རུང་བ་ར། དེ་ནས་བཟུང་ཅང་སྲུང་སྐྱོབ་གཞན་པ་ཅང་མ་ཡེ། ད་ལྟ་ས་ཆུ་གི་ཟག་རི་ལ་སོང་བས་འབྱུང་བཞིའི་རང་བཞིན་གྱི་ཐིམ་འགྱོ་གི། ད་ལོ་མང་བོ་འགོར་རྒྱུ་མ་རེད། ཕལ་ཆེར་ད་ལོ་20་ཡས་མས་ལོ་30་འགོར་ན། ད་ཅིག་གནའ་གི་ལྷ་ཁང་འདི་བཞི་བོ་ཟེར་ན་མིན་གཞན་པ་གི་ཅིག་ཁང་པ་ར་དེའི་མཁར་ཤུལ་དུ་ཕལ་ཆེར་མཇལ་ཐུབ་རྒྱུ་མ་རེད། ཕལ་ཆེར་འབྱུང་བ་ཐིམ་འགྱོ་རྒྱུ་རེད། ས་ཆེན་ཐིམ་འགྱོ་རྒྱུ་རེད། དེ་ཡིད་ཕངས་བ་ཞིག་རེད། ཡང་འཁོན་དཀོན་མཆོག་རྒྱལ་པོས་སྤྱི་ལོ་1073་ལོར་ས་སྐྱ་དགོན་པ་ཕྱག་བཏབ་པ་ནས་བཟུང་ལོ་ངོ་བརྒྱ་ཕྲག་ལྷག་ལ་ས་སྐྱའི་བསྟན་པ་གོང་དུ་དར་མྱོང་སའི་ཁྲོ་ཆུའི་བྱང་ངོས་དབུ་མོ་རི་ནས་རིག་གནས་གསར་བརྗེ་ཆེན་མོའི་སྐབས་གཏོར་བརླག་ཚབས་ཆེན་ཐེབས་པའི་ས་སྐྱའི་ཆུ་བྱང་དགོན་ཤུལ་མཐོང་སྐབས་རྩོམ་པ་པོ་ཕུན་ཚོགས་རྒྱལ་ལགས་ཀྱིས་གསུངས་དོན། དེ་རེད། གཞན་པ་ད་ང་ཡུལ་ནས་ལམ་དུ་ཆས་ར་ཉིན་80་འགོར་སོང་ཟིག་སྤྱི་ལེ་6000་ལྷག་གི་བར་འདི་ང་བོད་མདོ་དབུས་ཁམས་གསུམ་ནས་ད་དགོན་པ་ཕལ་ཆེར་ཆེ་མ་ཆུང་གསུམ་མ་དགོན་པ་50་ཅིག་ག་སོང་ཟིག་དེའི་ནང་དུ་ན་ད་རིག་གསར་གི་ཅིག་མ་བཅོམ་ཟིག་མ་བརླག་ཟིག་མ་བཤིག་ཟིག་དགོན་པ་གཅིག་ར་ཐུག་གི་མེད་གི། དེའི་ནང་དུ་ནས་ད་གཞི་རྒྱ་ཆེ་ཤོས་གི་ནང་ནས་ས་སྐྱ་གི་ཆུ་བྱང་དགོན་པ། ས་སྐྱ་གི་ཁྲོམ་ཆུ་གི་ཧར་གི་རི་གི་བྱང་ངོས་ན་ཡོད་ནོ་གི་དགོན་པ་དེ་སྔོན་འཁོན་དཀོན་མཆོག་རྒྱལ་པོ་གི་རིང་ནས་བ་ལས་ལོ་ངོ་བརྒྱ་ཕྲག་དུ་མའི་རིང་ད་བྱང་རྩེ་ལྷ་ཁང་ཟེར་གོ་ནོ་དེ་དང་བཅས་པའི་ལྷ་ཁང་བརྒྱ་ར་བརྒྱད་ལོ་ཟིག་ནོ་དེ་རིག་གསར་གི་བཅོམ་བཏང་ནོ་ཤུལ་ད་ལྟ་ད་ངོ་ས་བོ་ཡིན། ཕུན་ཚོགས་རྒྱལ་ལགས་ཀྱིས་བོད་མདོ་དབུས་ཁམས་གསུམ་གྱི་ས་ཁུལ་ཡོངས་ལ་འགྲུལ་བཞུད་དེ་ད་ལྟ་མཇུག་རྫོགས་ལ་ཡོད་པ་དང་། ཁོང་ད་ལྟ་བདེ་བླག་ངང་ཀན་སུའུ་ཞིང་ཆེན་ཁོངས་ཀྱི་ཏུན་ཧོང་དུ་ཕྱིན་ནས་ཕྱིར་མཚོ་སྔོན་ལ་ལོག་བཞིན་པའི་ལམ་ཁ་ན་ཡོད་པ་རེད། རྒྱ་ནག་གི་མ་རྐང་ཁྲོམ་རའི་དངུལ་ལོར་མར་ཆག་པའི་གནས་སྟངས་ཚབས་ཆེན་ཡིན་པ་དེས་སྲིད་གཞུང་གི་ནུས་པར་ཉམས་ཚོད་ལེན་པའི་དུས་ལ་འཁེལ་ཡོད་ཟེར། རེས་གཟའ་ཟླ་བའི་ཉིན་རྒྱ་ནག་གི་མ་རྐང་ཁྲོམ་རའི་དངུལ་འཛིན་བརྒྱ་ཆའི་ཚད་ཐིག་8.5་མར་ཆག་པའི་ཐོག་བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ཉིན་བརྒྱ་ཆའི་ཚད་ཐིག་12་མར་ཆག་པ་དེར་མི་མང་བོ་ཞིག་གིས་ཧ་ལས་ཡོད་པ་མ་ཟད། རྒྱ་ནག་གཞུང་གིས་འདས་པའི་ཟླ་བ་གཉིས་ཙམ་རིང་གཞི་རྒྱ་ཆེ་བའི་མ་རྐང་ཁྲོམ་རའི་དངུལ་ལོར་མྱུར་སྐྱོབ་ཀྱི་འབད་བརྩོན་བྱས་པ་དེར་དོན་དངོས་སུ་ནུས་པ་ཅི་འདྲ་ཐོན་གྱི་ཡོད་མེད་ཐད་ཐེ་ཚོམ་བྱེད་བཞིན་ཡོད་ཟེར། རེས་གཟའ་ཟླ་བའི་རྒྱ་ནག་གི་མ་རྐང་ཁྲོམ་རའི་དངུལ་ལོར་ཚབས་ཆེན་མར་ཆག་པའི་གནས་སྟངས་འདི་ནི་སྤྱི་ལོ་2007་ལོའི་ཚུན་གྱི་གནས་སྟངས་སྡུག་ཤོས་དེ་ཡིན་པས། མ་དངུལ་འཇོག་མཁན་ཚོས་སྲིད་གཞུང་གི་མ་རྐང་ཁྲོམ་ར་མྱུར་སྐྱོབ་ཀྱི་ལས་དོན་ལ་ཡིད་ཆེས་མེད་པ་དང་མི་དགའ་བའི་རྣམ་འགྱུར་ཤུགས་ཆེར་འགྲོ་བཞིན་ཡོད་ཅེས་གནད་དོན་དབྱེ་ཞིབ་པས་བརྗོད་འདུག་དེ་ནས་རྒྱ་ནག་ཐེན་ཅིན་གྲོང་ཁྱེར་གྱི་གྲུ་ཁའི་རུའེ་ཧའེ་ཚོང་ལས་ཁང་གི་ཉེན་ཁ་ཅན་གྱི་དངོས་རྫས་གསོག་སའི་མཛོད་ཁང་ཞིག་ལ་འབར་གས་ཀྱི་དོན་རྐྱེན་བྱུང་བ་དེའི་སྐོར་སྟག་ལྷ་རྒྱལ་གྱིས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་བཀོད་སྒྲིག་བྱས་ཡོད། རྒྱ་ནག་ཐེན་ཅིན་གྲོང་ཁྱེར་ཧའེ་པིན་ཁུལ་ན་ཡོད་པའི་རུའེ་ཧའེ་ལས་ཁུངས་ཀྱི་ཉེན་ཁ་ཅན་གྱི་དངོས་རྫས་གསོག་སའི་མཛོད་ཁང་འབར་གས་ཀྱི་དོན་རྐྱེན་ཁྲོད་ད་བར་དུ་མི་121་ཤི་ཡོད་པ་གསལ་བསྒྲགས་བྱས་ཡོད་གི། དེ་ཡང་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གི་གནས་ཚུལ་ལྟར་ན། ཕྱི་ཟླ་8་པའི་ཚེས་22་ཉིན་གྱི་ཕྱི་དྲོའི་ཆུ་ཚོད་3་པའི་ཡར་སྔོན་དུ། གོང་ཞུས་དོན་རྐྱེན་ཁྲོད་མི་121་ཤི་ཡོད་པ་དང་། དེའི་ནང་དུ་མི་119་མེ་གསོད་རུ་ཁག་གི་མི་སྣ་ཡིན་པ་རེད། དེ་དང་མཉམ་དུ། ད་བར་དུ་མི་54་ད་དུང་ཡང་གར་སོང་ཆ་མེད་ཡིན་ཞིང་། རྨས་མ་640་ཡོད་པའི་ཁོངས་སུ་མི་48་ལ་རྨས་སྐྱོན་ཚབས་ཆེན་ཕོག་ཡོད་པ་རེད། ཡིན་ན་ཡང་ད་བར་དུ་རྒྱ་ནག་གཞུང་གིས་ཐེན་ཅིན་གྲོང་ཁྱེར་ཧའེ་པིན་ཁུལ་ན་ཡོད་པའི་རུའེ་ཧའེ་ལས་ཁུངས་ཀྱི་ཉེན་ཁ་ཅན་གྱི་དངོས་རྫས་གསོག་སའི་མཛོད་ཁང་དེའི་ནང་ཉེན་ཁ་ཅན་གྱི་རྫས་འགྱུར་དངོས་རྫས་རིགས་ཅི་ཞིག་བཞག་ཡོད་པ་དང་། ག་ཚོད་ཅིག་བཞག་ཡོད་པ། འབར་གས་དོན་རྐྱེན་ཇི་ལྟར་བྱུང་བ་སོགས་ལ་འགྲེལ་བཤད་གཅིག་ཀྱང་བརྒྱབ་མེད་མོད། གནས་ཚུལ་ལ་གཞིགས་ན། མཛོད་ཁང་དེའི་ནང་ཆིན་ཧྭ་ན་ཞེས་པའི་དུག་རྫས་རྒྱ་མ་700,000་ཡོད་པ་བཀོད་ཡོད་པ་དང་། ཆིན་ཧྭ་ན་ཞེས་པའི་དུག་རྫས་དེ་ཆུ་དང་འདྲེས་ཚེ་རྫས་འགྱུར་འགྱུར་འབྱུང་བྱུང་ནས་འབར་བ་དང་གད་པ་མ་ཟད། མཁའ་དབུགས་སུ་དུག་རྫས་དེ་ཁྱབ་ནས་སེམས་ཅན་གྱི་ཚེ་སྲོག་ལ་གནོད་སྐྱོན་ཆེན་པོ་ཡོད་པ་ཆེད་མཁས་པས་བརྗོད་འདུག་དེ་བཞིན་ཕྱི་ཚེས་20་ཉིན་འབར་གས་དོན་རྐྱེན་བྱུང་ཡུལ་ནས་སྤྱི་ལེ་6་གི་མཚམས་སུ་ཉ་ཤི་རོ་རྒྱ་མ་སྟོང་ཕྲག་མང་བོ་བྱུང་བས་མི་རྣམས་ཀྱི་བློ་འཚབ་ཇེ་ཆེར་སོང་ཡོད། ལྷན་རྒྱས་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། ད་གཞུག་ནས་གླེང་མོལ་གྱི་ལས་རིམ་དེ་འགོ་འཛུགས་གནང་གི་རེད། དེ་རིང་གི་གླེང་མོལ་གྱི་ལས་རིམ་འདིའི་ནང་དུ་ཨོ་སི་ཀྲོ་ལི་ཡའི་ནང་ཡོད་པའི་བོད་མིའི་གནས་སྟངས་ཀྱི་སྐོར། ཨོ་སི་ཀྲོ་ལི་ཡའི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བློ་བཟང་ལུང་རྟོགས་ལགས་དང་མཉམ་དུ་འདི་གའི་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་གྱིས་གླེང་མོལ་གནང་བར་གསན་གཟིགས་གནང་རོགས་ཞུ། ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེང་སྐབས་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་མང་བོ་ཞིག་ཁ་འཐོར་དུ་གནས་ཡོད་པ་བཞིན། ཨོ་སི་ཀྲེ་ལི་ཡའི་ནང་དུ་ཡང་བོད་མི་2000་ལྷག་གནས་སྡོད་བྱས་ཡོད་པ་རེད། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་དུ་ཨོ་སི་ཀྲེ་ལི་ཡ་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བློ་བཟང་ལུང་རྟོགས་དང་མཉམ་དུ་ཨོ་སི་ཀྲེ་ལི་ཡ་ནང་ཡོད་པའི་བོད་མིའི་གནས་སྟངས་ཀྱི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་བློ་བཟང་ལུང་རྟོགས་སི་ཀེ་པི་གི་བརྒྱུད་ལམ་བརྒྱུད་ནས་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་འདིའི་ནང་ཕེབས་ལ་བཀའ་དྲིན་ཆེ། ཁྱོད་བདེ་མོ་ཡིན་ན། ཨོ། བདེ་མོ་ཡིན། བློ་བཟང་ལུང་རྟོགས། ད་ངས་ངོ་སྤྲོད་ཞུ་བ་ནང་བཞིན་གྱི་ཨོ་སི་ཀྲེ་ལི་ཡའི་ནང་ན་བོད་མི་2000་ལྷག་གནས་སྡོད་བྱས་ཡོད་པ་རེད། ད་བོད་མི་མང་ཆེ་ཤོས་དེ་ཡིན་ན་ཕྱི་ལོ་1990་ནང་ལ་ད་ཆབ་སྲིད་བཙོན་པ་ཟུར་པ་མང་ང་ཟིག་ཨོ་སི་ཀྲེ་ལི་ཡའི་ནང་ཕེབས་ཏེ་དང་གནས་སྡོད་བྱས་ཡོད་ནི་རེད། ཐོག་མར་ཁྱེད་རང་གི་ཨོ་སི་ཀྲེ་ལི་ཡའི་ནང་ཕེབས་སྟངས་དེ་ངོ་སྤྲོད་ཅིག་བྱོས་ར། ཁྱེད་རང་ཡིན་ན་ར་ཆབ་སྲིད་ཀྱི་བཙོན་པ་ཟུར་པ་ཅིག་རེད། ཨ་ནི་ཨོ་སི་ཀྲེ་ལི་ཡའི་ནང་བོད་མི་ཆི་མོ་ཟིག་གནས་སྡོད་བྱས་ཡོད་ནི་ཡང་མི་མང་ཆེ་ཤོས་དེ་ག་དུས་ཕེབས་པ་རེད། ཨོ། ཐོག་མ་དེ་ལ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ད་གསར་འགྱུར་གསན་གཟིགས་གནང་མཁན་གྱི་ད་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་གོང་དུ་ཁྱེད་རང་གིས་ངོ་སྤྲོད་བྱས་ནང་བཞིན་ད་ད་ལྟ་ཡིན་ན་ཨོ་སི་ཀྲེ་ལི་ཡའི་ནང་ལོགས་ལ་བོད་རིགས་2000་ལྷག་ཟིག་འདུག་ཨ་ནི་ད་བོད་རིགས་སླེབས་སྟངས་དེ་ལ་ད་རིམ་པ་འདྲ་བོ་ཅིག་ད་བོད་རིགས་ཐོག་མ་དེ་ལ་1970་ཐམ་པ་ནང་ལ་ད་བོད་པ་འདི་ཨོ་སི་ཀྲེ་ལི་ཡ་སླེབས་ཡ་དེ་འགོ་བཙུགས་འདུག་ཡིན་ན་ད་མང་ཆེ་བ་ཟིག་ད་སྤྱི་ལོ་1990་ནང་ལོགས་ལ་ནི་ད་ཆབ་སྲིད་བཙོན་པ་དང་ཆབ་སྲིད་བཙོན་པ་འབྲེལ་ཡོད་ཀྱི་ནང་མི་དེ་ཨོ་སི་ཀྲེ་ལི་ཡ་གི་གཞུང་གིས་ད་ག་ལབ་དགོས་རེད། འགྲོ་བ་མིའི་སྙིང་རྗེ་གི་ད་འདིའི་སྒང་གི་ལས་འཆར་ཅིག་འདུག་དེའི་སྒང་ནས་ད་མར་ར་1990་ལོ་ནས་ད་ཡོང་ཡ་གི་འགོ་ད་ཨོ་སི་ཀྲེ་ལི་ཡ་ནང་ལ་ཡོང་ཡ་འགོ་བཙུགས་འདུག་ད་དམིགས་བསལ་གྱིས་ད་འདས་པ་གི་ལོ་ད་10་གི་ནང་ལ་ཟེར་དགོས་རེད། ལོ་ལྔ་དང་10་ནང་ལ་ནི་ད་བོད་པ་ཕོན་ཆེན་པོ་ཅིག་ཨོ་སི་ཀྲེ་ལི་ཡ་འབྱོར་ནས། ད་ངོ་མ་དང་པོ་ང་འདྲ་བོ་ཅིག་མཚོན་ན་ད་ལོ་15་གི་སྔོན་དེ་ལ་ཡོང་ཡིན། དེ་དུས་ཡིན་ན་ཨོ་སི་ཀྲེ་ལི་ཡའི་ནང་ལོགས་ལ་ད་བོད་རིགས་ཚོགས་པ་ཁག་གཉིས་ཤིག་མ་གཞི་ཡོད་མ་རེད། ད་ད་ལྟའི་ཆ་ལ་ཨོ་སི་ཀྲེ་ལི་ཡ་གི་ད་ས་ཁུལ་ཁག་བརྒྱད་ལ་ད་བོད་རིགས་ཚོགས་པ་དེ་འདྲའི་ཁག་བརྒྱད་དེ་འདྲ་ཟིག་ཆགས་བསྡད་འདུག་རེད་རེད། ངའི་དྲི་བ་དེ་ད་ག་རང་ཡིན། ད་ཨོ་སི་ཀྲེ་ལི་ཡ་ན་བོད་མི་2000་ཞིག་བསྡད་ཡོད་ན་དེ་ས་ཆ་གཅིག་ན་བསྡད་ཡོད་ཀྱི་མ་རེད། ཨོ་སི་ཀྲེ་ལི་ཡ་ན་ས་ཁྱོན་གྱི་སྒང་ནས་རྒྱལ་ཁབ་ཆེན་པོ་རེད། བོད་མི་ཚང་མ་ཆ་གཅིག་སྐྱ་མེད་བསྡད་པ་རེད། ཆི་ཟིག་རེད། རེད་རེད། ད་ཨོ་སི་ཀྲེ་ལི་ཡ་སྤྱིར་བཏང་རྒྱལ་ཁབ་ཁོ་རང་ད་མི་འབོར་ཉུང་ཉུང་རེད། ཡིན་ནའི་ཁོ་ས་རྒྱ་ད་ང་ཚོ་བོད་ནང་བཞིན་ས་རྒྱ་རྦད་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨོ་སི་ཀྲེ་ལི་ཡ་དེ་ད་གླིང་ཆེན་གཅིག་ལ་བརྩི་གི་ཡོད་ར། དེ་བྱས་དུས་ད་ཨོ་སི་ཀྲེ་ལི་ཡ་གི་གྲོང་ཁྱེར་ད་ཆེ་ཁག་བརྒྱད་ནང་ལ་མང་ཆེ་བ་ནང་ལ་ནི་ང་ཚོ་བོད་རིགས་ད་དེ་འདྲ་བྱས་ནས་བཀྲམ་བསྡད་ཡོད་རེད། ཨ་ནི་སོ་སོ་གི་ད་བོད་རིགས་མང་ཉུང་ལ་མ་བལྟས་པའི་ད་སོ་སོ་གི་ད་བོད་མི་རིགས་ལ་ཤ་ཞེན་དང་བོད་མི་རིགས་ལ་བརྩེ་ཞེན་ཡོད་པའི་ཆ་ནས། ད་སོ་སོ་གི་ཅིག་བོད་རིགས་མཐུན་ཚོགས་བཙུགས་ཡ། ད་དཔེར་ན་ང་རང་བསྡད་ས་དེ་ནིའུ་ཁ་སིལ་ཟེར་གི་རེད། ས་ཆ་དེ། དེ་ལ་ཡིན་ན་ད་2011་ལོ་ནས་ནི་བོད་རིགས་ཚོགས་པ་ད་དེ་ལས་འགོ་བཙུགས་ཡ་ད་དེ་འདྲ་ཅིག་བྱུང་འདུག་རེད། ད་ད་ལྟ་ཡིན་ན་ཨོ་སི་ཀྲེ་ལི་ཡ་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་ཟེར་ཞིག་ཡོད་གི། ཁྱེད་རང་ཡིན་ན་དེ་གི་ཚོགས་གཙོ་རེད། ད་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་ཟེར་ན་ཆི་ཟེར་དགོས་ན་ཅིག་ས་གནས་ཚང་མ་གི་མཉམ་འབྲེལ་གི་ཚོགས་པ་ཅིག་ག་བརྩི་གི་ཡོད་རེད། ཨོ་རེད་རེད། ད་དཔེར་ན་2005་ལྟ་བ་ལ་ད་དེ་ཨོ་སི་ཀྲེ་ལི་ཡ་གི་ད་བོད་རིགས་ག་ས་ག་བ་ནས་ད་ཚུར་འཛོམས་ནས་དེ་འདྲའི་ཚོགས་ཆེན་དེ་འདྲའི་ཚོགས་འདུག་དེ་འདྲའི་བྱས་ནས་ཚོགས་ཆེན་ཚོགས་ནས་ད་ཨོ་སི་ཀྲེ་ལི་ཡ་གི་ད་ཅིག་ག་ལབ་དགོས་རེད། སྤྱི་ལ་ཁྱབ་པའི་ད་ཨོ་སི་ཀྲེ་ལི་ཡ་གི་རྒྱལ་ཡོངས་བོད་རིགས་མཐུན་ཚོགས་ཅིག་ཡོད་ན་ཡག་པོ་འདུག་ཟེར་ནས་ད་གྲོས་ཆོད་འདྲ་བོ་རིམ་པ་མང་པོ་ཅིག་བཞག་འདུག་ད་ཡིན་ན་ཡང་ད་2010་བར་དུ་ཨ་ནི་ཨོ་སི་ཀྲེ་ལི་ཡ་གི་ད་སྤྱི་ལ་ཁྱབ་པའི་བོད་རིགས་མཐུན་ཚོགས་དེ་ད་བཙུགས་ཐུབ་ཡོད་མ་རེད། ད་2010་གི་ལོ་ནས་བྱས་ནས་ད་ཨོ་སི་ཀྲེ་ལི་ཡ་གི་རྒྱལ་ཡོངས་བོད་རིགས་མཐུན་ཚོགས་ཟེར་ཡ་དེ་ད་དངོས་སུ་དབུ་བརྙེས་ཡ་དང་། ད་ག་ནང་བཞིན་2011་12་ལྟ་བ་ནས་ནི་ད་ཨོ་སི་ཀྲེ་ལི་ཡ་རྒྱལ་ཡོངས་སྤྱི་ལ་ཁྱབ་པའི་སྒྲིག་གཞི་ལ་སོགས་པ་ད་དེ་འདྲ་ཅིག་འགོ་བཙུགས་ནས་ད་གཙོ་བོ་ཅིག་ཨོ་སི་ཀྲེ་ལི་ཡ་གི་ད་ཚོགས་པ་ཁག་བརྒྱད་ཅིག་ཡོད་ར། ད་འདི་གི་མཉམ་འབྲེལ་གྱི་སྒང་ནས་ད་ཨོ་སི་ཀྲེ་ལི་ཡ་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་ཟེར་ནས་ད་དེ་འདྲ་ཅིག་བཙུགས་ཡོད་རེད། རེད། ད་རྩ་བའི་ཆ་ནས་བོད་ཟེར་ཡ་དེ་ག་ས་ག་བ་ཅིག་ཁྲམ་བསྡད་ཡོད་རེད། ད་ཨ་མེ་རི་ཀ་ནང་ཡིན་ན་རེད། ཡོ་རོབ་ཡིན་ན་རྒྱལ་ཁབ་མང་ང་ཞིག་གི་ནང་ཁ་འཐོར་བསྡད་ནི་རེད། ཡིན་ན་ར་ད་སོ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 ་ས་གནས་ན་ཅིག་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་དང་། ཡང་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དེ་རྒྱུན་འཛིན་བྱེད་ལས་འགུལ་འདྲ་མི་འདྲ་སྤེལ་གོ་ནི་རེད། ད་ཁྱེད་རང་ཚོ་ཨོ་སི་ཀྲེ་ལི་ཡ་ནས་ཡང་བོད་ཀྱི་ཆབ་སྲིད་ཀྱི་སྐོར་དང་ཡང་ན་རིག་གཞུང་སྐོར་ལ་ལས་འགུལ་ག་རེ་ག་རེ་སྤེལ་གྱི་ཡོད། ཨོ་ད་གཙོ་བོ་ཟིག་ད་སྤྱིར་བཏང་ང་ཚོ་ད་ཕྱི་རྒྱལ་རང་དབང་ལུང་པ་ལ་ཡོད་གི་བོད་མི་ཚང་མ་ད་སོ་སོ་གི་ད་འགན་ཟེར་དགོས་རེད། ད་ཕྱི་རྒྱལ་རང་དབང་ལུང་པ་ལ་ད་གཙོ་བོ་ཅིག་དོན་དག་གཉིས་སྒང་ལ་ང་ཚོ་ད་གཙོ་བོ་ཅིག་འདི་ཅིག་ཡོད། དང་པོ་དེ་ནི་ད་སོ་སོ་གི་ངོ་བོ་མ་བརླག་དང་། གཉིས་པ་དེ་ནི་ད་བོད་མི་མང་གི་ད་མགྲིན་ཚབ། བོད་ནང་ལ་ཡིན་ན་ད་དེ་འདྲ་བྱས་ནས་ད་སྐད་ཆ་བཤད་ཡ་གི་རང་དབང་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། ད་ཕྱི་ལོགས་རང་དབང་ལུང་པ་འདི་གཉིས་དེ་ཚོ་གི་ད་བོད་མི་མང་གི་སྐུ་ཚབ་བྱེད་དགོས་གི་ཡོད་ཟེར་ནས་སྐྱབས་མགོན་རིན་པོ་ཆེ་རྟག་པར་གསུངས་བསྡད་གི་ཡོད་ར། ཨོ་སི་ཀྲེ་ལི་ཡ་ལ་ཐེངས་མང་པོ་གསུངས་ཡོད་རེད། ད་ཕྱི་རྒྱལ་རང་དབང་ལུང་པ་ལ་ཡོད་མཁན་གི་ད་བོད་མི་མང་གི་སྐུ་ཚབ་བྱེད་དགོས་རེད། འདི་གཅིག་ད་གཅིག་དེ་སོ་སོ་གི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱས། ད་གཉིས་པ་དེ་ནི་བོད་དོན་སྒང་ལ་ལས་འགུལ་སྤེལ་ཡ་ཟེར། ད་འདིའི་སྒང་ལ་ཨོ་སི་ཀྲེ་ལི་ཡ་འདྲ་བོ་ཅིག་ཡིན་ནའི་ད་འདི་གཉིས་སྒང་ལ་ད་ལས་འགུལ་གང་ལ་གང་འཚམ། ད་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱས་ཡ་འདིའི་སྒང་ལ་ད་བོད་ཡིག་གི་འཛིན་གྲྭ་བཙུགས་ཡ། ད་བོད་ཀྱི་རིག་གཞུང་འཁྲབ་སྟོན་བྱེད་ཡ་ལ་སོགས་པ། ཨོ་དེ་ནས་ཆབ་སྲིད་ཀྱི་ལས་འགུལ་སྒང་ལ་ད་འདི་ནས་ཅིག་ཁྲོམ་སྐོར་འགྲོ་ཡ་དང་། དེ་ནས་ཨོ་སི་ཀྲེ་ལི་ཡ་གཞུང་གི་གནད་ཡོད་ཀྱི་མི་སྣ་ལ་བོད་དོན་ཞུ་གཏུག་བྱེད་ཡ་ལ་སོགས་པ། ད་དེ་འདྲའི་ལ་སོགས་པ་གི་ལས་འགུལ་ད་གང་ལ་གང་འཚམ་སྤེལ་གི་ཡོད་རེད། ད་ལས་འགུལ་ད་ཁག་གཉིས་སྒང་ལ་འདི་འདྲའི་ཅིག་ལས་འགུལ་སྤེལ་བསྡད་གི་ཡོད་ཟེར་ཡ་ཡིན། རེད་རེད་རེད། ད་ཨོ་སི་ཀྲེ་ལི་ཡ་གི་ས་གནས་ཀྱི་ཡུལ་མི་དང་ཅིག་སྲིད་གཞུང་གི་ངོས་ནས་ཡང་ཁྱེད་རང་ཚོ་ལས་འགུལ་སྤེལ་ཡ་ཡིན་ན་རེད། སྤྱིར་བཏང་གི་བོད་དོན་གྱི་སྐོར་ལ་ཅིག་དོ་སྣང་དང་དེ་མོ་ཆི་མོ་ཡོད་གི། ཨོ་ད་ད་ག་རང་རེད། སྤྱིར་བཏང་ལ་ད་ང་ཚོ་གི་ད་བོད་དོན་ཟེར་ཡ་དེ་སྤྱིར་བཏང་གི་ད་ང་ཚོ་ལ་དམག་གི་སྟོབས་ཤུགས་ཡ་ཡོད་མ་རེད། དཔལ་འབྱོར་གི་སྟོབས་ཤུགས་ཡ་ཡོད་མ་རེད། ཡིན་ན་ད་ང་ཚོ་གི་ད་སྟོབས་ཤུགས་ཆེ་ཤོས་དེ་ད་ང་ཚོ་ལ་ད་བདེན་པ་དྲང་བདེན་དེ་ང་ཚོ་གི་ཕྱོགས་ལ་ཡོད་དུས། ད་སྤྱིར་བཏང་འཛམ་གླིང་གི་མི་སུ་དང་སུ་ཡིན་ན་ད་དྲང་བདེན་ལ་རྒྱབ་སྐྱོར་བྱེད་ཡ་དེ་རང་བཞིན་གི་ད་སོ་སོ་གི་རྒྱུད་ལ་ཡོད་མཁན་དེ་འདྲ་ཅིག་རེད། དེ་ཅིག་དེ་ད་ང་ཚོ་གི་བོད་དོན་འདི་ལ་ད་དྲང་བདེན་གི་སྟོབས་ཤུགས་ཡོད་ཙང་། ད་ཨོ་སི་ཀྲེ་ལི་ཡ་གི་གཞུང་ཡིན་ན་རེད། མི་མང་ཡིན་ན་རེད། རྒྱབ་སྐྱོར་དཔེ་དེ་ཤུགས་ཆེན་པོ་ཡོད་རེད། དེ་ལ་ཨོ་སི་ཀྲེ་ལི་ཡ་ངས་ད་གིན་གོང་དུ་བཤད་ཡ་ནང་བཞིན་རེད། ཨོ་སི་ཀྲེ་ལི་ཡ་སྤྱིར་བཏང་མི་འབོར་ཤུགས་ཆེན་པོ་མ་རེད། ཡིན་ན་ད་ཨོ་སི་ཀྲེ་ལི་ཡ་གི་ཅིག་དེ་ལ་ད་བོད་དོན་ལྷན་ཁང་ཞེས་བོད་དོན་རྒྱབ་སྐྱོར་ཚོགས་པ་ཆེན་པོ་ཟིག་ཡོད་རེད། དེ་ནང་ལ་ཡིན་ན་ད་ཚོགས་མི་ཁོ་རང་ད་20000། ཨ་ནི་སྤྱིར་བཏང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ད་10000་ད་དེ་འདྲའི་གི་གྲངས་ཀ་ནོ་ཅིག་རྒྱབ་གི་ཡོད་རེད། དེ་ཅིག་དེ་བོད་དོན་སྒང་ལ་ཅིག་གདུང་སེམས་མཉམ་སྐྱེད་བྱེད་མཁན་ད་ད་རོགས་སྐྱོར་བྱེད་མཁན་དེ་ཤུགས་ཆེན་པོ་ཟིག་རེད་ཟེར་ན་འགྲིག་གི་ཡོད་རེད། རེད། ད་ཨོ་སི་ཀྲེ་ལི་ཡ་ནང་མ་འདྲ་བ་ཅིག་ལ། ད་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ན་ཡོད་པའི་བོད་པ་དང་མ་འདྲ་བ་ཅིག་ལ། མང་ཆེ་ཤོས་དེ་བོད་ནས་ཡོང་བ། བོད་ནས་ཡོང་མཁན་མ་ཚད་ཅིག་རྒྱ་ནག་གི་སྲིད་ཇུས་འོག་ནས་བཙོན་ཁང་ནང་ནས་བསྡད་ལས་དཀའ་ངལ་མྱོང་བའི་དེ་འདྲའི་གི་མི་སྣ་རྐྱང་རྐྱང་རེད། དེ་འདྲའི་གི་ལ་ཅིག་ཨོ་སི་ཀྲེ་ལི་ཡ་ཡོང་བའི་ད་ཁྱེད་རང་ཚོ་ལས་འགུལ་སྤེལ་དུས་སྒང་ལ་ར་སོ་སོ་གི་མྱོང་ཚོར་གི་སྒང་ནས་ཅིག་སྲིད་གཞུང་ལ་ཞུ་གཏུག་བྱེད་དུས་སྒང་ལ་ཅིག་འཛམ་གླིང་གི་ས་ཆ་གཞན་པ་གི་བོད་པ་དང་མ་འདྲ་བའི་ཅིག་རྣམ་པ་དེ་འདྲ་ཨེ་ཡོང་གི། ཨོ་དེ་ད་ཏན་ཏན་ཡོད་རེད། དེ་ད་འདྲ་གི་མ་རེད་བསམ་གི་འདུག་གང་ཡིན་ཟེར་ན་ད་དེ་ད་སྤྱིར་བཏང་རྩ་བའི་ཆ་ནས་ད་དེ་ཨོ་སི་ཀྲེ་ལི་ཡ་གི་ད་དེ་ལ་ཡོད་ཀྱི་གི་ད་ཆབ་སྲིད་བཙོན་པ་དང་ཆབ་སྲིད་བཙོན་པ་འབྲེལ་ཡོད་ཀྱི་ནང་མི་ད་དངོས་གནས་ངོ་མ་ཡིན་ན་ད་བོད་ནང་ལ་ཡིན་ན་ཁོང་ཚོ་གི་དཀའ་ལས་བརྒྱབ། ད་སོ་སོ་གི་ལོ་ཆུང་དུས་གི་མི་ཚེ་ཁོ་རང་ད་ག་རེ་ཟེར་དགོས་རེད། ད་ལུས་དང་ལོངས་སྤྱོད་དང་བཅས་པ་བློས་བཏང་ནས་ད་དེ་འདྲ་བྱས་ནས་ལས་ཀ་བྱས་ཡོད་རེད། ད་ད་ག་ནང་བཞིན། དེ་ནས་ད་རྒྱ་གར་ལ་སྐྱབས་བཅོལ་དང་པོ་བྱས། ཡང་ཨོ་སི་ཀྲེ་ལི་ཡ་ལ་ད་སྐྱབས་བཅོལ་གཉིས་པ་དེ་འདྲ་བྱེད་དགོས་པ་ཆགས་བསྡད་ཡོད་རེད། ད་གང་ཅིའི་ཐད་ནས་ད་དང་པོ་ནས་ཅིག་བོད་ནང་ལ་ཡང་སློབ་སྦྱོང་གི་གོ་སྐབས་མ་ཐོབ། ཨ་ནི་ཡང་བསྐྱར་ད་ལུང་པ་གཉིས་པ་ཅིག་ལ་སྐྱབས་བཅོལ་བྱས་ཏེ་སོ་སོ་གི་མི་ཚེའི་སྒང་ནས་ད་ཅིག་ག་ལབ་དགོས་རེད། དཀའ་ལས་ད་མང་པོ་ཅིག་ཡོད་རེད། དེ་བྱས་དུས་ད་ཅིག་དང་པོ་དེ་ད་ཨོ་སི་ཀྲེ་ལི་ཡ་འདྲ་བོ་ཅིག་ན་ཨིན་ཇི་ད་དེ་འདྲའི་ཡག་པོ་ཅིག་ཤེས་ན་མ་ཤེས་དེ་ད་ཅིག་ག་ལབ་དགོས་རེད། ད་དེའི་སྡིངས་ཆ་སྒང་ལ་ཐོན་ནས་སྐད་ཆ་བཤད་ཡ་ཁག་པོ་འདྲ་བོ་ཅིག་འདུག་བ། དེ་ད་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། གཞན་པ་ད་ད་གིན་ཁྱེད་ཀྱི་དྲི་བ་རེད། དགོངས་དག་ངའི་དྲི་བ་དེའི་སྒང་ལ་དེ་འདྲ་བྱས་ནས་ད་ང་རང་འདྲ་བོ་ཅིག་ན་ད་འདས་པ་གི་ལོ་བཞི་ལྔ་རིང་ལ་ད་དམིགས་བསལ་གྱི་ད་བོད་དོན་ཞུ་གཏུག་གི་ལས་འགུལ་ཟེར་ཡ་དེ་དེ་ལ་ད་ཨོ་སི་ཀྲེ་ལི་ཡ་གི་གྲོས་ཚོགས་ད་གནད་ཡོད་མི་སྣ་མང་པོ་ཅིག་ལ་ཐུག་བསྡད་ཡོད། དེ་དུས་སོ་སོ་གི་ད་ཅིག་ད་ངོ་མ་བོད་ནང་ལ་ཡོད་དུས་ད་རྒྱ་མི་གི་གདུག་རྩུབ་ལ་སོ་སོ་གི་ད་མནར་གཅོད་མྱངས་ཡ། སོ་སོ་གི་ད་སོ་སོ་གཅིག་པུ་མ་ཡིན་པ་ཅིག་སོ་སོའི་ནང་མི། སོ་སོ་གི་ད་སྤྱི་ཚོགས་ཁོར་ཡུག་ཨ་ནི་བོད་སྤྱི་བ་གི་དོན་དག་ད་འདི་འདྲ་ཅིག་དཀའ་ངལ་ཡོད་པ་ཟེར་ནས་ཕར་སོ་སོ་གི་ཉམས་མྱོང་དངོས་སུ་བཤད་དུས། ད་ཅིག་ཆབ་སྲིད་མི་སྣ་རེད། གནད་ཡོད་མི་སྣ་དེ་ཚོ་ཅིག་མིག་ཆུ་ཤོར་འགྲོ་ཡ། ད་དངོས་གནས་ཀྱི་ཅིག་ད་སེམས་ནང་ནས་ང་ཚོ་ལ་རྒྱབ་སྐྱོར་ཡོད་ཡ་གི་རྣམ་པ་དེ་ད་ཤུགས་ཆེན་པོ་ཅིག་འདུག་ཞུ་ཡ་ལ་ཡིན། རེད་རེད་རེད། བཀའ་དྲིན་ཆེ། ད་ང་ཚོ་དུས་ཚོད་ཅང་མེད་གི། ངའི་དྲི་བ་མཐའ་མ་དེ་ཡིན། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ ཨོ་སི་ཀྲེ་ལི་ཡ་དང་ཨེ་ཤི་ཡ་གི་ནང་ད་སྤྱི་འཐུས་གཅིག་གི་ས་མིག་སྤྲད་ཡོད་པ་རེད། འདི་ཡིན་ན་ཐེངས་དང་པོ་རེད། དེ་འདྲའི་སྒང་ད་ཨོ་སི་ཀྲེ་ལི་ཡ་དང་ཅིག་ཉི་ཧོང་། ཐའེ་ཝན་དེ་འདྲའི་ནས་སྤྱི་འཐུས་གཅིག་དགོས་པ་དེ་ལ་ཅིག་ད་ཅིག་ཆི་ཟེར་དགོས་ན། དེ་ལ་སྤྱི་འཐུས་དེ་ཡ་ལངས་མཁན་ཟེར་ནས་མི་མང་ང་ཟིག་ཡོད་གི། སྤྱི་ཚོགས་བརྒྱུད་ལམ་ཁག་ན་ཁྱེད་རང་གིས་ར་ཨོ་སི་ཀྲེ་ལི་ཡ་དང་ཨེ་ཤི་ཡ་གི་སྤྱི་འཐུས་ཡ་ལངས་མཁན་ཟེར་ནས་དེ་འདྲའི་གི་ཁྱབ་བསྒྲགས་མང་ང་ཡོད་གི། ཁྱོད་སྤྱི་འཐུས་ཡ་ལངས་དགོས་ཡ་གི་ཅིག་དགོས་པ་རྒྱུ་མཚན་དང་ཁྱེད་རང་དེ་གི་དམིགས་ཡུལ་ཆི་ཟིག་ཡིན། ད་ཨོ་སི་ཀྲེ་ལི་ཡ་ལ་ད་ང་རང་འདྲ་བོ་ཟིག་ན་ད་གིན་གོང་དུ་བཤད་ནང་བཞིན་རེད། ད་ཨོ་སི་ཀྲེ་ལི་ཡ་སླེབས་ནས་ཅིག་ད་ལྟ་བར་དུ་ད་བོད་རིགས་ཚོགས་པ་ནང་ལ་ལས་ཀ་མང་པོ་ཅིག་བྱས་ཡིན། ད་དཔེར་ན་དྲུང་ཆེ་དང་རིག་གཞུང་འགན་འཛིན། ད་ད་ལྟ་ཡིན་ན་ཨོ་སི་ཀྲེ་ལི་ཡ་གི་ས་གནས་ཀྱི་ཚོགས་གཙོ་དང་དེ་ནས་ཨོ་སི་ཀྲེ་ལི་ཡ་རྒྱལ་ཡོངས་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ། ད་ག་ནང་བཞིན་ད་ཨོ་སི་ཀྲེ་ལི་ཡ་གི་འདི་ལ་ད་བོད་དོན་ལྷན་ཁང་གི་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་དེ་གི་ན། འདི་ནང་ལ་ད་འགན་འཛིན་ལྷན་ཚོགས་ནང་ལ་ད་ང་ཚོ་མི་བརྒྱད་ཡོད་རེད། འདི་ནང་ལ་བོད་པ་གཅིག་དང་དབྱིན་ཇི་གཅིག་དང་འགན་འཛིན་གྱི་ཚོགས་གཙོ་དང་ད་བཞག་ཡོད་རེད། འདི་གཅིག་འདི་ད་བོད་དོན་རྒྱབ་སྐྱོར་ཚོགས་པ་གི་ད་ང་ཡིན་ན་བོད་རིགས་ཀྱི་ད་འགན་འཛིན་དེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་འདི་ལ་ཨོ་སི་ཀྲེ་ལི་ཡ་ལ་ད་སྐྱབས་མགོན་རིན་པོ་ཆེ་གདན་ཞུ་ཚོགས་ཆུང་ཟིག་ཡོད་རེད། འདི་ནང་གི་ཡིན་ན་ད་ང་ཨོ་སི་ཀྲེ་ལི་ཡ་གི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ཡིན་པའི་ཆ་ནས། འདིའི་ནང་ལ་ཡང་ཅིག་གདན་ཞུ་ཚོགས་ཆུང་གི་ནང་ལ་ཡང་ད་ང་གང་འདི་ད་ཚོགས་མི་དེ་འདྲའི་ཆགས་བསྡད་ཡོད་རེད། འདི་ཅིག་འདི་ད་གཙོ་བོ་ཅིག་ངས་ག་རེ་མཐོང་གི་ཡོད་ཟེར་ན། ད་གིན་ངས་གོང་དུ་བཤད་ནང་བཞིན་རེད། ང་ཚོ་གི་གཙོ་བོ་ཅིག་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡ་ད། དེ་ནས་འདི་ནང་ལ་ད་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་དེ་ང་ཚོ་ད་ཕྱི་རྒྱལ་རང་དབང་ལུང་པ་ཡོད་མཁན་གྱི་ད་མི་གཅིག་ལ་སོ་སོ་བོད་མི་གཅིག་ཡིན་པའི་ཆ་ནས་ད་འགན་འཁྲི་དེ་ཡོད་རེད་བསམ་གྱི་འདུག་དེ་གཅིག་འདི་ད་ང་རང་འདྲ་བོ་གཅིག་ཡིན་ན་ཡོད་ར། ད་ལྟ་བར་དུ་སྤྱི་ཚོགས་ནང་ལ་ད་ལས་ཀ་དེ་འདྲ་བྱས་ནས་གང་ལ་གང་འཚམ་གྱི་ད་ཞབས་ཕྱི་ཞུས་ན་ཟེར་མ་སོ་སོ་གི་ད་འགན་དེ་འཁྱེར་ནས་ལས་ཀ་དེ་འདྲ་བྱས་བསྡད་གི། དེ་གཅིག་འདི་དམིགས་བསལ་གྱི་ད་ཨོ་སི་ཀྲེ་ལི་ཡ་འདྲ་བོ་གཅིག་ཡིན་ན། ད་མང་གཙོ་རང་མང་གཙོ་གི་ལུང་པ་རེད། འདི་བྱས་ན་མི་མང་གི་སྐུ་ཚབ་ཟེར་ཡ་དེ་ད་སྲིད་གཞུང་ཡིན་ན་རེད། ཚོགས་པ་ཡིན་ན་གང་ཡིན་ན་ཚང་མ་གི་ཆེ་མཐོང་སྤྲད་ཡ་གི་དེ་འདྲ་ཅིག་རེད། དེ་བྱས་དེ་ད་སོ་སོ་གི་ད་ལྟ་བར་དུ་ཨོ་སི་ཀྲེ་ལི་ཡ་སྤྱི་ཚོགས་ནང་ལས་ཀ་བྱས་བསྡད་ཡ་གཅིག་གཉིས་པ་དེ་ཨོ་སི་ཀྲེ་ལི་ཡ་ད་འདི་མངའ་ཁུལ་འདི་གི་ད་སྐུ་ཚབ་མི་སྣ་ད་སྤྱི་འཐུས་གི་དེ་འདྲའི་གི་མཚན་གནས་དེ་འདྲ་ཡོད་ཡིན་ན། ཨ་ནི་སོ་སོ་གི་ད་ད་ལྟ་སྔོན་མ་ནས་བྱེད་བཞིན་པ་དང་ད་ལྟ་སྔོན་མ་ནས་བྱས་ཟིན་པ་དང་ད་ལྟ་བྱེད་བཞིན་པ་གི་ད་སོ་སོ་གི་ལས་དོན་དེའི་སྒང་ལ་ཡིན་ན་ནུས་པ་སྔོན་མ་དང་མ་འདྲ་བ་ཞིག་ཐོན་གི་རེད་བསམ་ནས་ད་སྤྱི་འཐུས་ལངས་དགོས་ཡ་གི་ད་རྒྱུ་མཚན་གཙོ་བོ་ཟིག་དེ་ཡིན། ཡ་ཡ། ད་དུས་ཚོད་ཀྱི་དབང་གིས་དེ་རིང་གི་བཅར་འདྲི་གི་ལས་རིམ་འདི་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ཨོ་སི་ཀྲེ་ལི་ཡ་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་བློ་བཟང་ལུང་རྟོགས་ཀྱིས་སི་ཀའིབ་བརྒྱུད་ནས་ང་ཚོའི་ལས་རིམ་འདི་ང་ཕེབས་ལ་བཀའ་དྲིན་ཆེ། ཨོ་དཔལ་ལྡན་རྒྱལ་བཀའ་དྲིན་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་འདི་ཉན་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས། རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་ལགས་དང་བློ་བཟང་ལུང་རྟོགས་ལགས་རྣམ་གཉིས་ཀྱིས་བགྲོ་གླེང་ལྷུག་པོ་གནང་བར་བཀའ་དྲིན་ཆེ། དེ་རིང་གི་གསར་འགྱུར་གཙོ་ཡིན་ནོ་གི་ལས་རིམ་ཆ་ཚང་ཞུས་ཚར་བ་ཡིན། ད་གཞུག་ནས་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ཞེས་པའི་ལས་རིམ་འདིའི་ནང་བོད་ནང་གི་གཞས་པ་ཤེར་བསྟན་དང་15་ལྷ་མོ་གཉིས་ཀྱིས་བླངས་པའི་ཕ་མའི་དྲིན་ལན་ཞེས་པ་དེ་རྣམ་པ་ཚོའི་སྤྱན་ལམ་དུ་གཟིགས་འབུལ་གྱིས་དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ། ཨོ་ཨ་ཕ་ལུ་ལས་འབྱུང་བཞི་ཆུང་བཞི་རེ་བཞིན། ངའི་ཕ་ལུ་ཕུར་བའི་དྲིན་ལན་སུ་ཡིན། ངའི་ཕ་ལུ་ཕུར་བའི་དྲིན་ལན་སུ་ཡིན། ཨ་ཕ་ལུ། ཆོས་ཤིག་སུ་དྲན། ཨ་ཕ་ལགས་ཆུ་མ་མི་འདྲ་ཡོད་རེ་རེ་བཞིན། ངའི་ཕ་ལོ་བོར་བའི་དྲིན་ལན་སུ་ཡིན། ངའི་ཕ་ལོ།